ད་དེ་རིང་ཁོང་ཚོ་ང་དེ་སྲིད་འཛིན་དང་སྲིད་བློན་གྱི་མཚན་ཐོག་ལ་དཔའ་དར་གསོལ་རས་གནང་དེ་གཙོ་བོ་ང་ཚོ་སློབ་ཕྲུག་ཡིན་པའི་སྐབས་ལ་བང་ལ་དེཤ་རང་བཙན་གྱི་དམག་རྒྱག་པའི་སྐབས་ལ་ང་ཚོ་འགྲོ་བ་ཉི་ཧོང་ནང་ལོགས་ལ་ཞལ་འདེབས་སློང་ཡ་དང་དེ་ག་ནང་བཞིན་གྱི་དེ་ཁོང་ཚོ་གི་གནས་སྟངས་སྐོར་ཕར་ཁྱབ་བསྒྲགས་བྱེད་ཡ་ཐབས་ཤེས་བྱེད་ཡ་རོགས་པ་བྱས་སོང་། ཨ་ནི་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་གསུངས། ད་ལོ་དེ་ཉི་ཧོང་དང་བང་ལ་དེཤ་གི་རྒྱལ་ཁབ་དང་རྒྱལ་ཁབ་འབྲེལ་བ་བརྩིས་ནས་ལོ་50། དེ་དང་བང་ལ་དེཤ་རང་བཙན་བྱས་ནས་ལོ་52། ཨ་ནི་དེ་རྟེན་འབྲེལ་བྱས་ནས་རྒྱ་གར་ཉི་ཧོང་གཞུང་ནས་དེ་སྲིད་བློན་གདན་འདྲེན་ཞུས་ཤག་གཞུང་གི་སྐུ་མགྲོན་བྱས་ནས། ཨ་ནི་དེ་དང་མཉམ་པོ་ལ་ད་ལྟ་ཉི་ཧོང་མི་བཞི། ཡིན་ན་མི་གཉིས་ཤི་ཚར་ཤག་ད་ལྟ་ང་ཚོ་མི་གཉིས་མ་ཤི་བསྡད་མི་འདུག་དེ་ལ་ཨ་ནི་ག་ཚོད་ད་རེས་སྲིད་བློན་འདི་ཕེབས་སྐབས་འདི་ཅིག་གསོལ་རས་ཤིག་གནང་སོང་།